དེ་རིང་བཞུགས་སྒར་རྡ་རམ་ས་ལ་ལ་ཡ། བོད་མིའི་རང་དབང་སྒེར་ལངས་ཐེངས་58པ་གཞུང་འབྲེལ་མཛད་སྒོ་སྲུང་བརྩི་ཞུས་པ་འདིའི་ཐོག་ནས་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་གཉིས་ནས་རྒྱ་ནག་གཞུང་གིས་བོད་ནང་ལ་ཡ། ཆོས་ཕྱོགས་རེད། དེ་བཞིན་གྱི་སྐད་ཡིག་སོགས་ཀྱི་ཐད་ནས་དམ་དྲག་ཇེ་ཆེར་བཏང་ཡོད་པ་གསུངས་པ་དང་ཆབས་ཅིག་ཏུ། རྒྱ་ནག་གི་འགོ་ཁྲིད་ཚོ་ལ་ཡ་བོད་ཐོག་ལག་བསྟར་བྱེད་བཞིན་པའི་སྲིད་བྱུས་ལ་ཡ་གུ་ཡངས་དགོས་པའི་འབོད་སྐུལ་ནན་ཏན་ཞུས་ཡོད་པ་རེད། དེ་རིང་གི་ཉིན་མོ་འདི་ནི། ཕྱི་ལོ་1959ལོར་བོད་ཀྱི་རྒྱལ་ས་ལྷ་སར། རྒྱ་གཞུང་གིས་བོད་རྒྱལ་ཁབ་ཆེན་པོ་བཙན་བཟུང་བྱ་རྒྱུ་དང་། སྒོས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭར་བསྡོ་བའི་ངན་བྱུས་བཏིང་བའི་རྐྱེན། བོད་ཆོལ་ཁ་གསུམ་གྱི་བོད་མི་ཚོས་མ་གྲོས་བསམ་པ་གཅིག་མཐུན་གྱི་སྒོ་ནས། རྒྱ་ནག་གཞུང་གི་ངན་བྱུས་ལ་ཞི་བའི་སྒེར་ལངས་བྱས་པའི་ལོ་རྒྱུས་ནང་དྲན་གསོ་ཞུ་དགོས་པའི་དུས་ཚིགས་ཤིག་ཆགས་ཡོད་པ་ལྟར། དེ་རིང་གཞུང་འབྲེལ་མཛད་སྒོ་ཚོགས་པ་འདིའི་ཐོག་ནས་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་དུས་དྲན་ངོ་སྤྲོད་དང་། ལྷག་པར་དུ་ད་བར་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་བློས་གཏོང་གནང་མཁན་རྒྱལ་གཅེས་པ་འདས་གསོན་ཡོངས་ལ་རྗེས་དྲན་དང་། ད་ལྟ་དཀའ་སྡུག་འོག་ཡོད་མཁན་རྣམས་ལ་གདུང་སེམས་མཉམ་སྐྱེད་ཞུས་ཡོད་པ་རེད། ཁྱད་པར་དུ་དེ་རིང་གི་མཛད་སྒོ་འདིའི་ཐོག་ནས་བཀའ་སྤྱི་གཉིས་ནས། བར་ལམ་ནས་རྒྱ་ནག་གཞུང་ནས་གསེར་རྟ་བླ་རུང་སྒར་དང་ཡར་ཆེན་སྒར་གྱི་དགེ་བཙུན་གྱི་སྡོད་ཁང་གཏོར་བཤིག་དང་། གྲྭ་བཙུན་ཕྱིར་འབུད་བཏང་བའི་ལས་གཞི་དང་། ཆོས་ལུགས་ལས་དོན་གྱི་སྲོལ་ཡིག་ཟེར་བ་བསྐྱར་བཅོས། དེ་བཞིན་ཉེ་ཆར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་ནས་དུས་འཁོར་དབང་ཆེན་ཞུ་བར་འགྲོ་མི་ཆོག་པའི་བཀག་འགོག་སོགས་ཆོས་ཕྱོགས་ཀྱི་ཐད་ནས་དམ་དྲག་ཧ་ཅང་བྱེད་མུས་ཡིན་པ་གསལ་སྟོན་གནང་སོང་བ་མ་ཟད། དེ་བཞིན་ཁྲིམས་མཐུན་སྐད་ཡིག་དང་། ཁོར་ཡུག་སྲུང་སྐྱོབ་གནང་མཁན་སོགས་ལའང་དམ་དྲག་ཇེ་ཆེར་གཏོང་མུས་ཡིན་པ་གསུངས་གནང་སོང་། ཁྱད་པར་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། རྒྱ་ནག་གཞུང་གི་བྱ་སྤྱོད་འདི་ནི། རིག་གནས་གསར་བརྗེ་བསྐྱར་ལོང་ཞིག་ཏུ་འགྲེལ་བརྗོད་དང་སྦྲགས། ད་ལྟའི་རྒྱ་གཞུང་གི་འགོ་ཁྲིད་ཚོས་བོད་དུ་འཛིན་པའི་སྲིད་བྱུས་ལ་བསྐྱར་ཞིབ་ཀྱིས། དེ་སྔ་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཧུ་ཡང་པང་ལྟར་བོད་ཐོག་བཟུང་བའི་གུ་ཡངས་ཀྱི་སྲིད་བྱུས་ལག་བསྟར་གནང་གལ་ཡིན་པ་འབོད་སྐུལ་ཞུས་ཡོད་པ་རེད། དོན་སྙིང་། བོད་མིའི་ཐོག་དམ་དྲག་ཇེ་ཆེར་གཏོང་བཞིན་པའི་སྲིད་བྱུས་འདི་ནི་རྒྱ་ནག་གཞུང་གི་རིག་གནས་གསར་བརྗེ་ཟེར་བ་དེ་མཇུག་སྒྲིལ་ནས་ད་ཆ་ལོ་40སོང་བའི་རྗེས་སུ་སླར་ཡང་བསྐྱར་ལོང་བྱས་པ་ལྟ་བུ་ཆགས་ཡོད། དེར་བརྟེན་རྒྱ་ནག་གཞུང་གི་འགོ་ཁྲིད་ཚོས་བོད་ཐོག་འཛིན་པའི་སྲིད་བྱུས་ལ་བསྐྱར་ཞིབ་ཀྱིས་རྒྱ་ནག་དམར་ཚོགས་སྤྱི་ཁྱབ་དྲུང་ཆེ་ཧུ་ཡའོ་པང་གིས་བོད་ཐོག་ཟིན་པའི་གུ་ཡངས་ཀྱི་སྲིད་བྱུས་ལག་བསྟར་བྱེད་དགོས་པ་དང་། ༸གོང་ས་མཆོག་གིས་དོ་སྣང་མཛད་པའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གཞི་བཞག་བོད་དོན་འགྲིག་ཆགས་ཡོང་རྒྱུར་༸གོང་ས་མཆོག་གི་སྐུ་ཚབ་དང་གྲོས་མོལ་བསྐྱར་མཐུད་ཡོང་བར་འབོད་སྐུལ་བསྐྱར་ནན་བྱེད་ཀྱི་ཡོད། ད་དུང་སྲིད་སྐྱོང་མཆོག་གིས་བཀའ་ཤག་གི་5 དང་50འི་ཐབས་ཇུས་འོག་ནས། འབྱུང་འགྱུར་ལོ་5ཡི་ནང་དུ་དབུ་མའི་ལམ་གྱི་སྲིད་བྱུས་གཞི་བཞག་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་དང་། འབྱུང་འགྱུར་ལོ་50འི་རིང་སྒྲིག་འཛུགས་རྒྱུན་གནས་བྱས་ཏེ། བོད་མིའི་རང་དབང་འཐབ་རྩོད་རྒྱུན་སྐྱོང་བྱ་རྒྱུ་ཡིན་པ་གསུངས་ཡོད་པ་རེད། འོན་ཀྱང་སྲིད་སྐྱོང་མཆོག་གིས་དེ་རིང་གི་དུས་ཚིགས་འདིའི་ཐོག་ནས་བོད་མིའི་རྩ་དོན་ལ་གནོད་གཞི་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཞི་མེད་མཚན་སྨད་ཞུ་མཁན། རྒྱ་ནག་གི་རྒྱུག་ཁྱིའམ་ཟློས་གར་རྗེས་འབྲང་པ་ཁ་ཤས་ཀྱིས་གཙོས། སྨྲ་བརྗོད་རང་དབང་ལ་ཁ་གཡར་ནས། མགོན་པོ་གང་ཉིད་མཆོག་ལ་ཟུར་ཟ་བྱེད་མཁན་ལ་མཐའ་གཅིག་ཏུ་གདོང་ལེན་དང་ངོ་རྒོལ་གནང་རྒྱུ་ཡིན་པ་གསུངས་ཡོད། ད་ཚང་མས་མཁྱེན་གསལ་རེད། གཞི་རྩའི་བོད་མི་སྤྱི་ཚོགས་ནང་ལ་བོད་མི་ཉུང་ཤས་ཀྱིས་༸གོང་ས་མཆོག་ལ་ཟུར་ཟ་བྱེད་མཁན་ཡོང་གི་ཡོད་རེད། ཉེ་ཆར་རང་ཨ་རིའི་མཐོ་སློབ་ཅིག་དགེ་རྒན་འདས་གྲོངས་སུ་ཕྱིན་པའི་སྐབས། ཨ་ནི་བོད་པའི་བོད་པ་ཅིག་གིས་རྩོམ་བྲིས་པའི་ནང་ལ། ལོ་113བསྡད་དགོས་མཁན་དེ་མཐོ་སློབ་ཀྱི་དགེ་རྒན་ཡིན་ཞེས་བྱས་ཁོ་རང་གིས་རྩོམ་བྲིས་ཡོད་རེད། དེ་བོད་མི་ཅིག་ཡིན་པའི་ཆ་ནས། བཀའ་ཤག་ཅིག་ཡིན་པའི་ཆ་ནས་༸གོང་ས་མཆོག་ལ་འདི་འདྲ་བའི་ཟུར་ཟ་གནང་བ་ཡིན་པ་ཡིན་ན་མཐའ་གཅིག་ཏུ་ངོ་རྒོལ་ཡོད། འདི་གནང་བ་འདིས་ཁོ་རང་གིས་རྩོམ་བྲིས་པ་འདི་ཐབས་སྐྱོ་པོ་ཞེ་དྲག་རེད། འདི་འདྲས་བྲིས་པའི་རྐྱེན་གྱིས་བོད་མི་སྤྱི་ཚོགས་ནང་ལ་བརྡབ་གསིག་ཡོང་ཡག་དཀྲོག་གཏམ་འཕེལ་ཡག་དགྲ་དགའ་གཉེན་སྡུག་བྱས་ཀྱི་ད་ལྟའི་བཀའ་ཤག་གསུང་འཕྲིན་ནང་བཀོད་པ་འདི་ཆགས་ཡོང་གི་ཡོད་རེད། དེ་བཞིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འདི་ལོ་ནི་བོད་མིའི་སྒྲིག་འཛུགས་ནས་ལས་འགུལ་གྱི་ལོར་སྲུང་བརྩི་ཞུ་རྒྱུ་དང་། 2018དེ་བཞིན་བོད་མི་རྣམས་བཙན་བྱོལ་དུ་འབྱོར་ནས་ལོ་ངོ་60འཁོར་གྱི་ཡོད་པ་དང་བསྟུན། གནས་ཡུལ་རྒྱལ་ཁབ་ཁག་ལ་བཀའ་དྲིན་རྗེས་དྲན་གྱི་ངོ་བོ་སྲུང་བརྩི་ཞུ་རྒྱུའི་གསལ་བསྒྲགས་སོགས་གནང་ཡོད། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་རྒྱ་གཞུང་གི་དབུ་མའི་ལམ་གྱི་སྲིད་བྱུས་དམ་འཛིན་གྱིས། བོད་རྒྱ་འབྲེལ་མོལ་བསྐྱར་གསོ་ཡོང་ཐབས་ལ་ཚུལ་མཐུན་གྱི་ཡ་ལན་གང་ཡང་མེད་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་བོད་མིའི་སྒྲིག་འཛུགས་ལ་སྐྱོན་བརྗོད་དང་མཁྲེགས་བཟུང་གི་སྲིད་བྱུས་མུ་མཐུད་འཛིན་བཞིན་པ་གསུངས་པ་དང་སྦྲགས། བོད་རྒྱའི་དཀའ་རྙོག་དེ་སེལ་དགོས་ན་རྒྱ་ནག་གཞུང་ཁོ་ནའི་ལག་ལ་ཡོད་པ་གསུངས་གནང་སོང་། བོད་རྒྱའི་དཀའ་རྙོག་འདི་སེལ་དགོས་ན་རྒྱ་གཞུང་ཁོ་ནའི་ལག་ན་ཡོད་པས། ད་ལྟ་རྒྱ་གཞུང་གི་སྲིད་འཛིན་ཞི་ཅིན་ཕིང་ནས་༸གོང་ས་མཆོག་གིས་བཏོན་གནང་བའི་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་ འབྲེལ་མོལ་འགོ་འཛུགས་དང་བོད་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ལག་བསྟར་ཡོང་བ་ལ་ཐབས་ཤེས་བྱ་དགོས་ཞེས་དེ་རིང་གི་གོ་སྐབས་འདིའི་བརྒྱུད་ནས་དྲན་སྐུལ་བྱ་རྒྱུ་ཡིན། དེ་རིང་གསུམ་བཅུའི་དུས་དྲན་ཐེངས་58པའི་གཞུང་འབྲེལ་སྐུ་མགྲོན་གཙོ་བོ་ཨི་ཊ་ལིའི་ལྷོ་ཊི་རོལ་རང་སྐྱོང་མངའ་ཁུལ་གྱི་སྲིད་འཛིན་སྐུ་ཞབས་ཌོག་ཊར་ཨར་ནོ་ཀམ་པ་ཅ་མཆོག་གིས་དེ་གར་འདུས་པའི་བོད་རིགས་རྣམས་ལ། ལྷོ་ཊི་རོལ་རང་སྐྱོང་མངའ་ཁུལ་གྱི་མི་མང་དང་བོད་མིའི་དབར་གྱི་འབྲེལ་བ་དམ་ཟབ་ཡོད་པ་དེ། ཐོག་མར་ལོ་20སྔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁུལ་དེར་ཆིབས་བསྒྱུར་བསྐྱངས་རྗེས་ནས་བྱུང་ཡོད་པ་གསུངས་པ་དང་སྦྲགས། ཁོང་དེ་རིང་བོད་མི་ཚོ་དང་མཉམ་དུ་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་ཡ་བྱུང་བར་དགའ་ཚོར་བྱུང་བ་གསུངས་ཡོད། ཁྱད་པར་དུ་སྐུ་ཞབས་ཌོག་ཊར་ཨར་ནོ་མཆོག་གིས་ད་ལྟ་ལྷོ་ཊི་རོལ་ནས་བོད་མིའི་ཤེས་ཡོན་དང་འཕྲོད་བསྟེན། དེ་བཞིན་མང་གཙོ་སོགས་ཀྱི་ཐད་ནས་རོགས་རམ་རྒྱབ་སྐྱོར་གནང་མུས་ཡིན་སྐོར་གསུངས་པ་དང་ཆབས་ཅིག་ད་བར་བོད་ཀྱི་གནད་དོན་ཐོག་ལ་གྲུབ་འབྲས་ཤིག་སོན་མེད་ནའང་། འབྱུང་འགྱུར་བདེན་མཐའ་གསལ་ངེས་རེ་བ་ཡོད། འདིའི་བར་ན་ཁྱེད་བོད་མི་ཚོ་མི་རབས་བརྗེ་འགྲོ་གི་ཡོད་ནའང་། མི་རབས་གཞོན་པ་ཚོས་ཆོད་སེམས་བརྟན་པོའི་ཐོག་ནས་སྔར་བཞིན་རང་གི་ཆོས་དང་རིག་གཞུང་སྲུང་སྐྱོབ་གནང་གལ་ཡིན་པ་གསུངས་ཡོད་པ་རེད། Even though now it does not look like a solution is around the corner, you have to stick to your struggle because your cause is a just cause. You have every right to maintain your ancient cultural and religious heritage, your language, and the wisdom acquired over centuries of living in harmony with a forbidding environment in very high altitude. ད་དུང་དེ་རིང་གི་གཞུང་འབྲེལ་སྐུ་མགྲོན་ཁོངས་སུ་ཕེབས་པ། ཧྥ་རན་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མེ་ཤེལ་རེ་ཛོན་མཆོག་དང་། ཚོགས་གཙོ་གཞོན་པ་སྐུ་ཞབས་ཨན་ཌྲེ་གྷ་ཏོ་ལིན་མཆོག་དེ་བཞིན་ཁེ་ན་ཌའི་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་ཀེ་སི་གི་ལོ་ཌི་ནི་ནོ་མཆོག་བཅས་ནས། དེ་རིང་གི་དུས་དྲན་དང་བསྟུན་ནས་བོད་མིར་གདུང་སེམས་མཉམ་སྐྱེད་ཀྱི་གསུང་བཤད་དང་། ཁྱད་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་སྩལ་མཛད་པའི་བོད་མིའི་མང་གཙོའི་ལམ་ལུགས་དང་འཕེལ་རིམ་ལ་ཆེ་བསྟོད་སོགས་ཕུལ་ཡོད། གསུམ་བཅུའི་དུས་དྲན་གྱི་དུས་ཚིགས་འདི་ནི། དེ་སྔ་བོད་ནང་ལ་ཡང་གནས་ཚུལ་ཧ་ཅང་ཐབས་སྡུག་པོ་བྱུང་ཡོད་པ་དྲན་གསོ་དང་། དེ་དང་དུས་མཉམ་དུ་ད་བར་ལ་ཡང་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་གཅེས་པའི་ལུས་སྲོག་ལོངས་སྤྱོད་བློས་གཏོང་གནང་མཁན་རྒྱལ་གཅེས་པ་ཡོངས་ལ་ཡང་རྗེས་དྲན་དང་ཁོང་རྣམ་པ་ལ་ཡང་གདུང་སེམས་མཉམ་སྐྱེད་ཞུ་བའི་དུས་ཚིགས་ཤིག་ཆགས་ཀྱི་ཡོད་དུས། དེ་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡང་གཞུང་འབྲེལ་མཛད་སྒོ་གྲུབ་པའི་རྗེས་ལ། བཞུགས་སྒར་དུ་རྟེན་གཞི་བྱས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ཡི་གོ་སྒྲིག་འོག་ནས། ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་རྡ་རམ་ས་ལ་ཤོད་ཁྲིམས་ཁང་བར་ལ་ཡ་རྔམ་སྟོན་སྐད་འབོད་ཀྱི་ངོ་རྒོལ་ལས་འགུལ་སྤེལ་ཡོད་པ་རེད། ད་ང་སློབ་གྲྭ་གོ་པ་པུར་ནས་ཡིན་ར། ད་ངས་གསུམ་བཅུའི་དུས་སྟོན་ལས་དེ་ད་ཁ་ཅིག་ནས་སྲུང་བརྩི་བྱེད་དགོས་བསམ་གྱི་འདུག་ལབ་ན། ད་ང་ཚོ་སྔོན་མ་བོད་རང་བཙན། ད་བོད་རང་དབང་རང་བཙན་ཤོར་བའི་སྐབས་ལ་ཡ་ཨ་ནི་སྐུ་མདུན་ཁོང་པོ་ཏཱ་ལ་ལ་ད་བཞུགས་ཡོད་རེད་དོ། ཨ་ནི་དེ་དུས་སྐབས་ལ་ཡ་བོད་པ་མང་པོ་ཅིག་གིས་ད་སྐུ་མདུན་རྒྱ་ནག་ལ་མ་ཕེབས་རོགས་གྱིས། ཨ་ནི་རེ་བ་བསྐྱེད་ནི། ད་པོ་ཏཱ་ལ་མདུན་ལ་ད་འདུ་འཛོམས་བྱས་བྱས་ནི་ད་རྒྱ་ནག་ངོས་ནས་ནི་ད་འདི་སྒང་ལ་ནི་ང་ཚོ་ལ་ཡ་ང་ཚོ་བོད་པའི་སྤུན་ཟླ་རྣམ་པ་ལ་ད་རྫས་རིགས་འདི་ཚོ་གཡུག་བྱས་ནི་བོད་པ་སྟོང་ཕྲག་མང་པོ་གྲོངས་ཡོད་རེད་དོ། ཨ་ནི་འོ་འདི་དུས་ཚོད་ད་སྲུང་བརྩི་བྱས་བྱེད་དུས་ཨ་ནི་གསུམ་བཅུའི་དུས་སྟོན་ལས་འདི་རེད་བསམ་གྱི་འདུག། ཁྱེད་རང་དེ་རིང་གསུམ་བཅུའི་དུས་དྲན་སྐབས་ལ་རྒྱལ་དར་ཅིག་ལག་པ་ལ་འཁྱེར་ཤག་འདི་འཁྱེར་དགོས་ཡ་གལ་ཆེན་པོ་ག་རེ་བྱས་ནས་མཐོང་སོང་། ད་ངས་རྒྱལ་དར་འདི་འཁྱེར་དགོས་ཡ་དེ་ནི་གལ་སྲིད་ངས་རྒྱལ་དར་འདི་འཁྱེར་བ་ཡིན་ན་ལམ་ཁ་ལ་ད་མི་རིགས་གཞན་པ་མིས་མཐོང་བ་ད་འདི་ལུང་པ་ག་རེ་གི་རྒྱལ་དར་རེད། འདི་སྐད་ཆ་དྲིས་དུས་ཙམ་ལ་ཨ་ནི་བོད་ལས་ད་ཊི་བེཊ་ལས་ཚིག་དེ་ནི་སླེབས་དུས་ཙམ་པ་ཁོང་ཚོས་ནི་ང་ཚོ་བོད་སྐོར་ལ་ཧ་གོ་འདོད་ཅིག། ང་ཚོ་ད་ད་ལྟ་སྐད་འབོད་བྱས་དེ་ད་ཡོད་ར་ཡ། ད་ང་ཚོ་ད་ཅིག་ད་ཕྱི་ལོགས་ཡོད་ར་ཡ་སྟོན་ཡ་ར་ཅིག་ར་ཡ། ཡིན་ནའི་ད་ང་ཚོ་སེམས་ནང་ལ་བས་ཡོད་ར་ཡ། རྟག་པར་ག་རེ་བསམ་གྱི་ལབ་ན་ད་ཡི་གེ་ཡག་པོ་སྦྱང་དགོས་བསམ་གྱི་འདུག་ཡ། ད་ཡ་ཡི་གེ་ཡག་པོ་སྦྱང་ཨ་ནི་ང་ཚོ་གང་ཐུབ་ཐུབ་ད་སློབ་གྲྭ་འགྲོ་ཡིན་ན་ཡོད་ར་ཡ། ད་ང་ཚོ་རྐང་བཟུང་ཚང་མ་བོད་པ་ཚང་མ་ནང་ལོགས་བླུགས་ཨ་ནི་དེ་ཁུག་ཀྱོག་འགྲོ་ཞིག་ལ་བྱེད་ཨ་ནི་ང་ཚོ་ག་ཡིན་ནའི་ད་གཟའ་ལྷག་པ་ལ་ཤོ་གྱོན་ཡིན་ནའི་ཆུང་ཙག་ནས་བཤད་ན་ཡ། ཨ་ཆེ་ཡང་ཤེས་ན་ཡི་གེ་ཡག་པོ་སྦྱང་ཨ་ནི་བོད་ཡིག་འདི་ཚོ་ད་ཡག་པོ་སྦྱང་། ད་ཡག་པོ་ཞུ་མེད་རེད། ད་ཡ་ང་ཚོ་ཨ་ནི་ཡག་པོ་ཞིག་སྦྱང་། ཡི་གེ་ཡག་པོ་སྦྱང་ཨ་ནི་ད་གོང་ས་མཆོག་གི་བཀའ་ལ་ད་སྲུང་བརྩི་བྱས་འདི་ཚོ་གལ་ཆེན་པོ་རེད་བསམ་གྱི་འདུག། ཁྱེད་རང་སློབ་ཕྲུག་ཅིག་གི་ཆ་ནས་གསུམ་བཅུའི་དུས་དྲན་སྐབས་ལ་ཡ་ད་གཙོ་བོ་ག་རེ་བྱེད་དགོས་བསམ་གྱི་འདུག། ང་མི་འགྱུར་བའི་དྲིན་ལས་སྲུང་ལ་རྒྱབ་སྐྱོར་100%ཡོད་ད་ཡ། ཨ་ནི་མཉམ་དུ་ད་ལྟ་དེ་ད་ང་ཚོ་དུས་དྲན་ལ་ད་གལ་ཆེན་པོ་ཞིག་སྲུང་བརྩི་དང་དྲན་གསོ་བྱེད་དུས་ར། ད་སྔོན་མ་ང་ཚོ་ཨིན་ཌི་ཁོ་ཤོར་རེད་ལ་ནི། ཨ་ནི་གཙོ་བོ་ད་གོང་ས་མཆོག་བཀའ་སྒྲུབ་པ་དང་ཨ་ནི་སློབ་སྦྱོང་ཡག་པོ་བྱེད་ཡ་དང་ཨ་ནི་སོ་སོའི་སྐད་ཡིག་དང་རིག་གཞུང་དེ་ཚོ་སྲུང་སྐྱོབ་བྱེད་ཡ་དང་འོ་དེ་ཚོ་བྱེད་དུ་རེད། དེ་རིང་གསུམ་བཅུ་དུས་དྲན་གྱི་སྒང་ལ་ཨ་ནི་ད་ལོ་ཆུང་བ་དེ་ཚོ་ལ་ཡང་དམིགས་བསལ་གྱི་ད་དར་ལྕོག་དེ་འཁྱེར་ཡོང་དུས་སྒང་ལ་ཨ་ནི་ད་འདི་ག་རེ་ཡིན་ན་བསམ་ཡ་ཅིག་ཁོ་རང་ཚོའི་སེམས་པ་ནང་དྲན་གྱི་ཡོད་རེད། དར་ལྕོག་དེ་ཨ་ནི་ད་ང་ཚོ་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་དར་ཡོད་ན་མེད་ན་བརྩི་གི་ཡོད་རེད། འདི་བསྣམས་ཡོང་དུས་སྒང་ལ་ཨ་ནི་ད་ཚང་མའི་གི་སེམས་པ་ནང་ལ་ན་ཚ་ཞིག་འཁྱེར་བསྡད་ཡོད་རེད། ལོ་58ཕྱིན་ཚར་བ་རེད། ང་ཚོའི་པཱ་ལགས་ཨ་མ་ལགས་ཡང་གྲོངས་འགྲོ་གི་ཡོད་རེད། ཚང་མ་རྒན་གོག་རེད། ད་ངའི་སྤུ་གུ་ཡོད་རེད། ངའི་སྤུ་གུ་གིས་ད་པཱ་ལགས་ཀྱིས་འདི་འདྲའི་དར་ལྕོག་འཁྱེར་བཞག་ཟེར་ན། དར་ལྕོག་ག་རེ་བྱས་ནས་འཁྱེར་རེད་ལབ་ན། ཨ་ནི་ལོ་58ཕྱིན་ནས་ཨ་ནི་ད་མི་ཚེ་རིང་པོ་ཆེན་པོ་ཞིག་བསྡད་ཕྱིན་ནས་ད་ཕ་མའི་དུས་སུ་ཚང་མ་ཕ་མ་གྲོངས་འགྲོ་གི་རེད། ད་ང་ཚོ་ཡི་ཕ་ཨ་ནི་གྲོངས་འགྲོ་ཡ་གི་དུས་ཚོད་སླེབས་འགྲོ་གི་རེད། དེ་བྱེད་དུས་ག་ལ་ཨ་ནི་སྤུ་གུ་ལ་ཕ་ད་ཅིག་ད་ལྟ་ཚུར་སྐད་ཆ་དྲིས་མ་སོང་། ཡིན་ནའི་ཕར་འགྲེལ་བཤད་རྒྱག་ཡ་ཡིན་ན་ཨ་ནི་ངས་འགྲེལ་བཤད་རྒྱག་པ་བསམ་བསྡད་ཡོད། ད་དེ་རིང་ང་སྒེར་གྱི་ངོས་ནས་ཆ་བཞག་ན་ད་ཁ་སང་ངས་ཨ་ནི་ཅིག་གི་ག་སོ་རེད་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་འདི་ཨ་ནི་ངས་ཀློག་བསྡད་པའི་སྐབས་ལ་ཡ་དངོས་གནས་འདི་ད་རིང་བཙན་བྱོལ་བོད་གཞུང་གི་སྲིད་སྐྱོང་དང་སྤྱི་འཐུས་ཀྱི་གསུང་འཕྲིན་ནང་ལོགས་ལ་འདི་བཅུག་པ་ཡིན་ན་ཅི་མ་རུང་སྙམ་པ་ཅིག་ང་འདི་གལ་ཆེན་པོ་ཞེ་པོ་ཞིག་མཐོང་སོང་། འདི་གང་ཡིན་ཟེར་ན། ཞྭ་སྒབ་པའི་སྲིད་དོན་རྒྱལ་རབས་འདི་བཙན་བྱོལ་བོད་གཞུང་གི་ཡིག་ཆ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། གང་ཟེར་ན་འདི་ཁྲིམས་མཐུན་གྱི་ཐོག་ནས་གལ་ཆེན་པོ་ཞེ་པོ་ཆགས་ཡིན་དུས་ཙམ་པ། འདིའི་ཐོག་ནས་ད་ཅིག་ངས་འདི་གལ་ཆེན་པོ་མཐོང་དགོས་ཡ་དེ་ག་རེ་ཟེར་ན། རྒྱ་ནག་གཞུང་གིས་བོད་ནང་དྲག་པོའི་བཙན་འཛུལ་བྱས་བྱས་ཨ་ནི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་གིས་ད་གང་ལྟར་དྲག་པོའི་བཙན་འཛུལ་དེ་མཚམས་འཇོག་ངེས་པར་དུ་བྱེད་དགོས་ཀྱི་འདུག་ཅེས་བྱས་ཨ་ནི་གནས་ཚུལ་ཁ་ཤས་ཅིག་ངས་མར་འགྲེལ་བཤད་རྒྱབ་འདོད་བྱུང་སོང་། དེ་འགྲེལ་བཤད་ག་རེ་བརྒྱབ་པ་ཟེར་ན་1959ལོའི་སྤྱི་ཟླ་3པའི་ནང་ལོགས་ལ་ཡ་ད་དེ་རིང་ཉིན་མོ་དེ་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་དེའི་ཐོག་ལ་ཡ་ལ་དྭགས་བཀའ་བློན་བ་ཀུ་ལ་རིན་པོ་ཆེ་གིས་རྒྱ་གར་གཞུང་ལ་ཡ་ཨ་ནི་རྒྱ་གར་སྲིད་བློན་མཆོག་དང་རྒྱ་གར་གཞུང་ལ་སྙན་སེང་ཞུས་འཕྲལ་དུ་ཨ་ནི་བོད་ནང་བཙན་འཛུལ་མཚམས་འཇོག་བྱེད་དགོས་པའི་སྐོར་ལ་ཡ་ཨ་ནི་ཁོ་རང་གིས་སྙན་སེང་གཅིག་ཞུས་ཤག་སྙན་སེང་གཉིས་པ་དེ་འབྲུག་གི་སྲིད་བློན་འཇིགས་མེད་རྡོ་རྗེ་མཆོག་ནས་ཀྱང་གང་ཅིའི་ཐོག་ནས་བོད་ནང་གི་རྒྱ་ནག་གཞུང་གིས་དྲག་པོའི་བཙན་འཛུལ་བྱས་པ་དེ་ལ་ཡ་མཚམས་འཇོག་ངེས་པར་དུ་བྱེད་དགོས་ཡོད་ཅེས་བྱས་ཨ་ནི་དེའི་ཐོག་ལ་གང་ཅིའི་ཐོག་ལ་ཡ་ཨ་ནི་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་བྱས་བྱས་གནང་ཤག་ད་ག་ནང་བཞིན་པ་ཨ་ནི་ར་ཤི་ཡ། ད་ག་ནང་བཞིན་པ་ཨ་ནི་འབར་མ། ཝེ་ཏི་ནམ། ཨ་ནི་ཐའི་ལེན། ཕི་ལི་པིན། ཉི་ཧོང་བཅས་ཨ་ནི་དེ་གྱད་ཀྱི་ལུང་པ་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་ཅིག་གི་བོད་ནང་ལ་རྒྱ་ནག་གཞུང་གིས་དྲག་པོའི་བཙན་འཛུལ་བྱས་པ་མཚམས་འཇོག་ངེས་པར་དུ་བྱེད་དགོས་འདུག་བྱས་བྱས་ཨ་ནི་དེ་དུས་སྐད་འབོད་དེ་འདྲ་བྱས་བྱས་བརྒྱབ་ཤག་ད་ག་ནང་བཞིན་པ་ཨ་ནི་ད་ལྟ་ཨ་མི་རི་ཀ་ནང་ལ་ཡོད་བསྡད་པའི་གི་སོག་པོ་མང་པོ་ཞིག་གིས་མཉམ་འབྲེལ་རྒྱལ་ཚོགས་དང་རྒྱ་ནག་གཞུང་ཚབ་སྒོ་འགྲམ་ཕྱིན་བྱས་བོད་ནང་འཕྲལ་དུ་དྲག་པོའི་བཙན་འཛུལ་མཚམས་འཇོག་བྱེད་དགོས་འདུག་བྱས་བྱས་ཨ་ནི་ཁོང་ཚོས་སྐད་འབོད་འདུག་བྱས་ཤུགས་ཆེན་བརྒྱབ་བྱས་གང་ལྟར་འདིའི་ཡིག་ཆ་འདི་ངས་ད་རིང་ཁ་སང་བལྟ་བའི་སྐབས་ལ་ཡ། ཞྭ་སྒབ་པའི་སྲིད་དོན་རྒྱལ་རབས་འདི་ལྟ་བའི་སྐབས་ལ་ངས་དངོས་གནས་འདི་ཡིག་ཆ་འདི་དཔེ་མི་སྲིད་པའི་གལ་ཆེན་པོ་ཅིག་འདི་ད་རིང་ཉིན་མོ་འདི་གལ་ཆེན་པོ་བྱས་བྱས་སྐྱོར་དགོས་ཡ་འདི་དྲན་གསོ་བྱེད་ཀྱི་ཡོད་དེ་དཔང་རྟགས་བྱེད་ཀྱི་འདུག་ཅེས་ཞུ་ཡ་ཡིན་ཏེ།